ར་ཕ་དང་ཡོ་དང་ལུག་གསུམ་གྲོགས་ལ་མཐུན། ཨ་ནི་ཚང་མ་ལོ་ཐུབ་ཆ་སྒྲོལ་མ་ཡི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ like, share, subscribe, comments, གུས་བཀུར་ཆེན་ད་ག་ལོར་དགའ་རྟགས་ཚང་མ་གནང་རོགས་གྱིས། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཚོགས་ཞུགས་པ་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ཨ་ནི་ཕྱི་ཟླ་9་10་11་12་ཟླ་བ་ལྷག་མ་དེ་ལ་ཁྱེད་རང་ཚོ་ལ་ནི་གྲོགས་ག་རེ་འདུག་ལམ་སྟོན་ག་རེ་འདུག་ག་རེ་བྱུང་ས་རེད། དཀོན་མཆོག་གི་ལམ་སྟོན་ག་རེ་འདུག་གྲོགས་ག་རེ་འདུག་བྱིན་རླབས་ག་རེ་འདུག་ཚང་མ་གསན་གཟིགས་གནང་གནང་གཟིགས་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ཡིན་གཅིག་མིན་གཅིག་ལའིཀ་བྱེད་རོགས་གྱིས། ཀོ་མེན་གནང་ན་ང་རང་ལ་དཔེ་དགའ་བོ་འདུག་ཨེ་ནར་ཇི་ཨེགས་ཆེན་ཇི་བྱེད་རོགས་གྱིས་ཞུ་ཡ་ཡིན། ལོ་ད་ཕ་ཡོ་ལུག་གསུམ་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། དང་པོ་རྫ་ས་ས་ར། གཉིས་པ་བྱེད་ས། གསུམ་པ། ད་དང་པོ་ཁོ་ར་ཁྱེད་རང་ཚོ་ཞི་བདེ་ཕྱོགས་ལ་འགྲོ་ཐུབ་ས་རེད། སེམས་ཁམས་ཐོག་ནས་དམིགས་བསལ་གྱི་ཁྱེད་རང་ཚོ་ག་རེ་སྟོན་འདུག་ལབ་ན་ bottom of the deck དེ་ཨ་ནི་ཁྱེད་རང་ཚོ་སེམས་པ་ནང་ལ་ད་ཁྱེད་རང་ཚོ་བསམ་བློ་འདྲ་མི་འདྲ་འཁོར་བསྡད་ཡོད་ཀྱི་ར། inner conflicts ལབ་ན་ད་དོགས་པ་རྣམ་རྟོག་དང་སོ་སོ་ག་རེ་ནས་ཡོང་སྲིད་དེ་ནས་མ་ད་སེམས་བསམ་བློ་ཕྱོགས་ནས་ཁྱེད་རང་ཞི་བདེ་ཕྱོགས་ལ་འགྲོ་ཐུབ་ཡས་ཅིག་སྟོན་གྱི་འདུག་ར། དམིགས་བསལ་གྱི་ལོ་ད་ག་རེ་ཟ་ཕ་ཡོ་ལུག་གསུམ་ལ་བསམ་བློའི་ཐོག་ནས་ thinking ཡོད་ར། བསམ་བློའི་ཐོག་ནས་ཁྱེད་རང་ཞི་བདེ་ཕྱོགས་ལ་པིས་ཕྱོགས་ལ་ཞི་བདེ་ཕྱོགས་ལ་པིས་ཕྱོགས་ལ་འགྲོ་ཐུབ་འདུག་དང་པོ་གའི་ཌེན་སི་བྱིན་རླབས་ལབ་ར་ཁྱེད་རང་ཚོ་ལ། འདི་སོང་ཙང་ཁྱེད་རང་ཚོ་འགྱུར་བ་ཞིག་བཏང་དགོས་འདུག་ར། གང་ལྟར་མ་ན་འགྱུར་བ་ཆེན་པོ་ཞིག་འགྲོ་ཡ་ར་ཞིག་ཁྱེད་རང་ཚོ་འགྱུར་བ་ཅིག་ད་བཏང་དགོས་འདུག་བརྩེ་དུང་དམིགས་ཡུལ་ལས་ཀ་བྱེད་ས་ཡིན་ནའི་རེད། ག་རེའི་ཐོག་ལ་ཅིག་འགྲིག་གི་མེད་ན་ད་ལྟ་བར་དུ་ཅིག་མ་འགྲིག་རྒྱུ་ཞིག་ར། ད་ལྟ་བར་དུ་རྒྱུན་རིང་པོ་ཅིག་མ་འགྲིག་ཡོད་དེ་འགྱུར་བ་ཞིག་འགྲོ་ཡ་ར་ཞིག་ར། གང་ལྟར་མ་ད་འགྱུར་བ་ཅིག་བཏང་དགོས་འདུག་འགྱུར་བ་ཅིག་འགྲོ་ཡ་ར་ཞིག་ཁྱེད་རང་ཚོ་ལ་ལོ་ད་སྤྱི་ཟླ་9་10་12་ནང་ལོགས་ལ་འགྱུར་བ་ཅིག་ཡིན་གཅིག་མིན་གཅིག་བཏང་དགོས། འགྱུར་བ་མ་བཏང་ན་ཨ་ནི་ཁྱེད་རང་ཚོ་ད་ལས་ཀ་བྱེད་ས་ཡིན་ནའི་རེད། དམིགས་ཡུལ་བརྩེ་དུང་ག་རེའི་ཐོག་ལ་ཅིག་འགྲིག་གི་མེད་ན་ད་ལྟ་བར་དུ་རྒྱུན་རིང་པོ་ཅིག་མ་འགྲིག་པ་ཞིག་ར། འགྱུར་བ་ཅིག་ཡིན་གཅིག་མིན་གཅིག་བཏང་དགོས་འདུག་ར། ཁྱེད་རང་ཅེན་ཇི་བཏང་དགོས་འདུག་ར། ཨ་ནི་སོ་སོ་འགྱུར་བ་ཅིག་བཏང་དགོས་འདུག་ལབ་ཡིན་ར། ཁྱེད་རང་ཚོ་ད་ལྟ་བར་དུ་ནི་སོ་སོ་དམིགས་ཡུལ་ཐོག་ལ་དཀའ་ལས་ཞེ་པོ་རྒྱག་གི་འདུག་ར། དམིགས་ཡུལ་ཐོག་ལ་སོ་སོ་གི་དམིགས་བསལ་གྱི་དམིགས་ཡུལ་ཐོག་ལ་ཁ་ཤས་རི་ལེ་ཤན་ཤིབ་ཡིན་གྱི་རེད། ག་རེ་ཡིན་ནའི་ཡོང་སྲིད་ར། ཁྱེད་རང་ཚོ་དམིགས་ཡུལ་ཐོག་ལ་ནི་དཀའ་ལས་ཞེ་པོ་རྒྱག་གི་འདུག་ན་ནི་ཁྱེད་རང་ཚོ་ never give up ལབ་ཁྱེད་རང་ཚོ་དཔེ་ད་གིབ་ཨབ་མ་བྱེད་ལབ། ཁྱེད་རང་མུ་མཐུད་ནས་དཀའ་ལས་རྒྱག་ཟེར་ར། ཁྱེད་རང་ལ་འབྲས་བུ་ཐོབ་ཀྱི་རེད་ཟེར་ར། གང་ཡིན་ཟེར་ན་ཁྱེད་རང་དམིགས་ཡུལ་ཐོག་ལ་དཔལ་འབྱོར་བསགས་ཡ་དང་བི་ཛི་ནེ་སི་དང་ག་རེ་ཇོབ་དང་དེ་འདྲའི་སྒང་ལ་དཀའ་ལས་ཞེ་པོ་རྒྱག་གི་འདུག་ན་ hard working ལབ་ར། struggling something དམིགས་བསལ་གྱི་ especially your career so ཨ་ནི་ཅིག་དཀའ་ལས་ཞེ་པོ་རྒྱག་ད་དཀའ་ལས་རྒྱག་ནས་ཨ་ནི་འབྲས་བུ་ཐོན་གྱི་རེད་ལབ་ནས། གང་ཡིན་ཟེར་ན་ཁྱེད་རང་ལ་ནི་སྤྱི་ཟླ་9་10་11་ནང་ལོགས་ལ་ཨ་ནི་ཁྱེད་རང་ལ་ཕའི་ནན་ཤལ་གེན་མཐོང་གི་འདུག་ར། ཁྱེད་རང་ལ་དཔལ་འབྱོར་རོགས་པ་བྱེད་མཁན་རག་ཡ་ནི་རེད། ཡང་ཁྱེད་རང་ལ་དཔལ་འབྱོར་ཡག་པོ་ར་ཆགས་ཡ་ནི་རེད། ཕའི་ནན་ཤལ་གེན་ལབ་ན་དཔལ་འབྱོར་ཡག་པོ་ཆགས་ཡ་དང་དཔལ་འབྱོར་རག་ཡ་དང་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་དཔལ་འབྱོར་ད་ཡོང་ཡ་ཆེད་ལབ་ར། ད་ཕའི་ནན་ཤལ་ལབ་ན་མ་ནི་ཕའི་ནན་ཤལ་ཕ་ལོ་ལབ་ར། ད་དཔལ་འབྱོར་ཡག་པོ་བྱུང་ས་ཁྱེད་རང་དཀའ་ལས་བརྒྱབ་པའི་འབྲས་བུ་ཐོབ་ས་རེད་ར། ཁྱེད་རང་ལ་དཔལ་འབྱོར་ཐོག་ནས་དམིགས་བསལ་གྱི་བི་ཛི་ནེ་སི་ཡིན་ནའི་རེད། ཀ་རི་ཡར་ཡིན་ནའི་རེད། ཇོབ་ཡིན་ནའི་ཕའི་ནན་ཤལ་གེན་མཐོང་གི་འདུག་ར། ནང་ལ་ནི་འདི་སོང་ཙང་ཁྱེད་རང་ཚོ་དོགས་པ་རྣམ་རྟོག་དང་འདི་བྱེད་ཀྱི་ཡོད་ན་དོགས་པ་རྣམ་རྟོག་བྱེད་ཅིག་གནས་སྟངས་དེ་རི་ལེ་ཤན་ཤིབ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ཀ་རི་ཡར་ཡིན་ནའི་རེད། ཇོབ་ཡིན་ནའི་རེད། ག་རེའི་ཐོག་ལ་ཡིན་ནའི་ཁྱེད་རང་དོགས་པ་རྣམ་རྟོག་རོ་བྱེད་ན་ཧེ་སི་ཊེཊ་ལ་དོགས་པ་བྱེད་དོགས་པ་བྱེད་དགོས་མ་རེད་ལབ་ར། ཨ་ནི་ཁྱེད་རང་ལམ་ཀ་ནོར་འཁྱོག་འགྲོ་འགྲོ་སྲིད་རེད། ཨ་ནི་ལམ་ཀ་ཡག་པོ་བདམས་མེད་དང་ཁྱེད་རང་ཧེ་སི་ཊེཊ་ལབ་ན་དོགས་པ་མ་བྱེད་ལབ་ར། དོགས་པ་མ་བྱེད་ལབ་ར། སོ་སོ་སེམས་པ་ནང་དོགས་པ་དེ་འདྲའི་རྣམ་རྟོག་དེ་འདྲ་རྩ་བ་ཉིད་ནས་མ་བྱེད་ལབ་ར། ཁྱེད་རང་ལ་ནི་ཨ་ནི་ག་རེ་ནས་ཡག་པོ་ཆགས་ཡི་རེད་ཟེར་ར། དོགས་པ་རྣམ་རྟོག་མ་བྱེད་ཟེར་ར། དམིགས་བསལ་གྱི་ཨ་ནི་ཁྱེད་རང་ལ་ད་སི་ཊ੍་རེ་སི་མང་པོ་ཡོད་ཟེར། འགན་ཁུར་མང་པོ་ཡོད་ཟེར། ཁྱེད་རང་ལ་ཡིན་ན་དཔེར་ན་ནང་གི་འགན་ཁུར། སོ་སོ་ལས་ཀ་འགན་ཁུར། བརྩེ་དུང་སྒང་ལ་འགན་ཁུར། ད་ག་རེ་འགན་ཁུར་རེད་ན་ something big responsibilities with stress འདུག་ར། སི་ཊ੍་རེ་སི་ལབ་ན་བིག་སེམས་ནང་ལ་པི་རེ་ཤར་མང་པོ་ལབ་ར། ད་དེ་འདྲ་ཡོད་ན་སི་ཊ੍་རེ་སི་དེ་ཡིན་གཅིག་མིན་གཅིག་རི་ལིས་བྱེད་དགོས་འདུག be happy ག་རེ་ཡིན་ནའི་སོ་སོ་ be happy ཨ་ནི་ག་རེ་པིས་ལབ་ར། ཨ་ནི་སི་ཊ੍་རེ་སི་མང་པོ་ལེན་མི་འདུག་རེ་སི་པོན་སི་བི་ལི་ཊིས་བགོ་བཤའ་རྒྱག་དགོས་འདུག་རེ་སི་པོན་སི་བི་ལི་ཊི་ལབ་ན་འགན་ཁུར་ཚང་མ་བགོ་བཤའ་རྒྱག་དགོས་འདུག་རེ་སི་པོན་སི་བི་ལི་ཊི་ཌི་ཝའིཌ་བྱེད་དགོས་འདུག་ར། ཌི་ཝའིཌ། Don't be stress ལབ་ར། ཨ་ནི་ཁྱེད་རང་ཚོ་ལ་ནི་འཁྲུག་འཛིང་རྙོག་འཛིང་མང་པོ་འདུག་ར། སེམས་པ་ནང་ལོགས་ལ་ཁྱེད་རང་ཚོ་སེམས་པ་འཁྲུག་བསྡད་ད་ནི་ཅིག་ཁྱེད་རང་ལ་ཡང་འགྲན་བསྡུར་བྱེད་མཁན་མང་པོ་ཡོད་སྲིད་རེད། དངོས་གནས་ཀྱི་ཡང་ཁ་ཤས་ཀྱིས་སོ་སོའི་སེམས་པ་འཁྲུག་བསྡད་ད་འཁྲུག་འཛིང་རྙོག་འཛིང་ཡང་རི་ལེ་ཤན་ཤིབ་དང་ཇོབ་དང་ག་རེ་ན་ཌིས་ཨར་གུ་མེན་ཊི་འདྲ་བོ་ལབ་ར། ཨར་གུ་མེན་ཊི་ལབ་ན་འཁྲུག་འཛིང་རྙོག་འཛིང་དེ་འདྲས་ཀྱི་ཡོང་སྲིད་པ་ར། དེ་ནས་ཨ་ནི་ཁྱེད་རང་ཚོ་ Don't be argumentative ལབ་ར། Be away from them and ག་ལ་སོ་སོ་ཀོན་ཕི་ལིག་ལབ་ན་ད་རྩོད་རྙོག་དེ་ནས་མར་ཐོན་ཐུབ་པ་བྱེད་དགོས་ར། སོ་སོ་སེམས་པ་གི་རྩོད་རྙོག་ཡིན་ནའི་རེད། དངོས་གནས་ཀྱི་མི་མཉམ་རྩོད་ཤོར་ཡིན་ནའི་རེད། ཨ་ནི་ག་ལ་འདུག་ལབ་ན། So take a stand for yourself. སོ་སོ་ལ་འདི་བྱེད་ཟེར་ར། Stand for yourself, avoid conflicts ལབ་ན་ནི་རྩོད་རྙོག་མ་བྱེད་ཟེར་ར། ཨ་ནི་don't compare yourself with others. མི་གཞན་དག་ལ་འགྲན་བསྡུར་མ་བྱེད་ལབ་ཤག་ར། ཨ་ནི་ཁྱེད་རང་ཚོ་ལ་ནི་སོ་སོ་སེམས་པ་འཁྲུག་བསྡད་ག་རེ་ནས་ཡོད་ར། ད་འདི་ཆོ་འགྱུར་བ་ཞིག་བཏང་དགོས་འདུག་ར། Something should be changes. Thinking ཡིན་ནའི་རེད། ག་རེ་ནས་འགྱུར་བ་ཞིག་བཏང་ནས་ཁྱེད་རང་ལ་ཨ་ནི་ཞི་བདེ་ཕྱོགས་ལ་འགྲོ་ཐུབ་ས་རེད་ལབ་ཡིན་ཅིན་ད་འདི་ཨེན་བར་དུ་ཁྱེད་རང་སེམས་པ་དེ་ཞི་བདེ་ཕྱོགས་ལ་ཡར་འགྲོ་ཐུབ་ས་རེད། ཞི་བདེ་ཕྱོགས་ལ་ཡར་ར་peaceful ལབ་ར། Move forward ལབ་ར། མདུན་ལ་ཡར་འགྲོ་ཡ་བྱེད་ར། རྒྱབ་ལ་མ་ལྟ། Move forward བྱས་དང་ཁྱེད་རང་ནི་བེ་ལེན་སི་ག་ལ་བསྡད་ས་རེད། ཨི་མོ་ཤོ་ནལ་དེ་བེ་ལེན་སི་ག་ལ་ཏག་ཏག་བསྡད་ས་ར། ད་ལྟ་བར་དུ་ཨི་མོ་ཤོ་ནལ་མང་པོ་ཆགས་ཡོད་ན་ཅིག་གི་ཊྲ་བལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་ན་ཁྱེད་རང་ལ་ཐར་ཌི་པར་ཊི་འདྲ་ཡོད་སྲིད་རེད། བྱེད་དོ་ཅིག་ཨི་མོ་ཤོ་ནལ་དང་ཀོན་ཕིའུ་ཤན་དང་སེཌ་དང་ཌི་པི་རེ་སི་ག་རེ་མང་པོ་ཆགས་ཡོད་ན་བསམ། ཁྱེད་རང་བེ་ལེན་སི་ག་ལ་སླེབས་ཐུབ་ས་ར། སོ་སོ་བེ་ལེན་སི་ག་ལ་ཏག་ཏག་ཅིག་ག་ལ་ནི་སོ་སོ་ཨི་མོ་ཤོན་དང་སོ་སོ་གི་སེམས་པ་དགའ་ཡ་སྐྱོ་ཡ་སྡུག་ཡ་ག་རེ་ནས་བེ་ལེན་སི་ག་ལ་སླེབས་ཐུབ་ས་རེད་ལབ་ཡིན་ར། ཁྱེད་རང་ཚོ་བེ་ལེན་སི་ཏག་ཏག་ཅིག་ག་ལ་སླེབས་ཐུབ་ས་རེད་ཁྱེད་རང་ཚོ་ཡ། ཨ་ནི་ད་ལྟ་བར་དུ་ཁྱེད་རང་ཚོ་ trouble, something trouble is going on means like unhappy, depressed or confusion, imbalance ག་རེ་ཡིན་ནའི་ཁྱེད་རང་ཚོ་ཏག་ཏག་ཅིག་ག་ལ་སླེབས་ཐུབ་ས་ར། Something དཀོན་མཆོག་གི་གྲོགས་དང་མ་སོང་ན་ཁྱེད་རང་ཚོ་དེ་ནས་མར་ཐོན་ཐུབ་ས་རེད། ད་ཁྱེད་རང་བེ་ལེན་སི་ག་ལ་སླེབས་ཐུབ་ས་ར། ཙི་སོ་སོ་གི་བསམ་སྟངས་ཕྱོགས་དང་ག་རེ་ཡིན་ནའི་བེ་ལེན་སི་ག་ལ་སླེབས་ཐུབ་ས་རེད་ལབ་ཡིན་ར། ཁྱེད་རང་ཚོ་ལ་ཞི་བདེ་ག་ལ་འགྲོ་ཐུབ་ས་རེད། པི་སི་ཕུལ་ག་ལ་འགྲོ་ཐུབ་ས་རེད། ཁྱེད་རང་ཚོ་ཡ་ཞི་བདེ་ག་ལ། ད་རེད་ཤག་ཚང་མ་ལོ་ལ་ནི་ like, share, subscribe, comment ཟེར་ཅིག་གནང་རོགས་གྱིས། ཨ་ནི་ཀི་ལེམ་བྱེད་རོགས་གྱིས། ཨ་ནི་མཆན་བཀོད་རོགས་གྱིས། ཚང་མ་ལོ་ལྕགས་པོ་གནང་། ཨ་ནི་ཚང་མ་ལོ་ like, share, subscribe. ཨ་ནི་bye bye. རྗེས་སུ་མཇལ་ཡོང་།